ཆེ་དེ། ཆོས་མེད་ཆོས་མེད། ཆོས་མེད། ཆོས་ཉོ་ཉོ་ཉོ། ཐ་ཆོ་ཆི་རེད། ད་རྩ་བ་ག་འདྲ་རྩ་བ་ག་འདྲ་རྩ་བ་ག་འདྲ། ཨ་ནོ་ལ་ཆི་རེད། ཁྱེད་ཁྱེད་ཁྱེད་ཉོ་ཡག་པོ་ཉོ། སོ་ན་སོ་ན་མི་ངན་སོ་ད་མོ་མོ་ར་ས་རེད་ས་ས་ཆི་རེད། ལ་སོ་ད་ཁྱོད། ཐ་ཆེ་བ་ལ་ཡེ་ཡོ། རང་གི་པ་ཏང་ཐ་ལ་ནས་ཁྱེད་ཡོ། ཕོ་མེད་ཕོ་མ་དེ་མེད་གཏོགས་པའི་ལྟ་བ་ཆོས་ལ་བརྟེན་པའི་རེ་བ། གོང་ས་དེ་མེད་ཐ། དེ་ནས་གོང་ས་གི་དུས་ཆེན་ཕོ་མ་དེ་མེད་གཏོགས་པ་ལོ་ཆུ་ཆུ་ཐ་ཆེ་བ་ལ་ཡེ་ཡ་ཆི། ཆུ་ཕོ་མ་དེ་མེད་གཏོགས་ཤར། ཕོ་མ་དེ་མེད་གཏོགས་སུ་ལྟ། དེ་མེད་དེ་མེད་དེ་མེད་དེ་མེད། འོ་ད་དེ་མཁས་པ་ཁ་ཏ་ཡི་ཚ་ཆུང་ཆུང་མི་ཚ། ཚ་ཆུང་ཆུང་དེ་ད་ད་ཚ་ཆེན་མོ་ཚ་ཆེན་རྒྱ་ཧོན་ཆུ་ཡ། དེ་བ་ས་ཇོ་གི་འདི་ལྟས་ཀྱི་ཐིའོ་དོ། ཁ་མི་ཁྱོད་སེམས་ཁོང་ང་གི་ཏི་ཚ་ཇོ་དེ་ཆེ་གི་ད་ཡིན་དོ། ཨེ་ཀྲུང་གོ་ཀྲུང་གོ། ཡ་བུ་མོ་དེ་མེད་གཏོགས་ཤར། ཧ་ཅང་འདོད། ཐ་ཆེ་བ་ལ་ལ་བུ་མོ་དེ་མེད་གཏོགས་པ་ལ། བུ་མོ་ད་ཤིང་ནས་མ་དེ་མ་གཏོགས་དགོས་ཤར། དེ་རེད། ཐ་ཆེ་བ་ལ་ལ་ཡེ་གོ། བུ་མོ་དེ་མེད་གཏོགས་པ་ལ། བུ་མོ་ད་ཤིང་ནས་མ་དེ་མ་གཏོགས་དགོས་ཤར། ཐ་ཆེ་བ་ལོག་ལ། ཐ་ཆེ་བ་ལོག་ཅེ་རྒྱ་ན། གོང་ས་དེ་རྒྱ་ཐ་ཆེ་བ་ལོག་ཅེ་རྒྱ་ན། ཐ་ཆེ་བ་ལོག་ཅེ་རྒྱ་ཆེ། བུ་མོ་དེ་མེད་གཏོགས། ཡ་བུ་མོ་ཁ་ལེ་ཁ་ལེ་ཁ་ཁ་ལེ། ད་རུ་ཚ་ཆེན་པོ་རེད་ཆེན་པོ་རེད་རེད་རེད། ཐ་ཆེ་བ་ལོག་ཨོ། ཐ་ཆེ་བ་ལོག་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 ཁ་རེ་ཁ་རེ་ཇོ་ཁ་རེ། ད་ཅི་ཚ་གེ་གིན་འདྲེ་མི་འདྲ་ཚིག་འདྲ་ཉེ་དོ། ཁ་ལེ་ཁ་ལེ་ཁ་ལེ། ཐ་ཆེ་བ་ལོག་གི་ག་ཆི་ཐུང་ད། ཐུང་ད་ཐ་ཆེ་བ་ཐུང་ད་འགྲོ་དོ་གི་ག་ཆི་གོ་སོ། ཐ་ཆེ་བ་གི་མ་བཏང་དུས། རང་རྒྱལ་ཁོ་གོང་ས་ཁོ་རང་རང་རྒྱལ་བ་ཐུང་ད་གནས་དེ་ངེས་ཡིན། ལྟ་བ་ཏོ་དེ་ངེས་ཆུ་ཚོད་མ་བྱ་བ་ཚ། འདི་ལྟ་བ་ཏོ་དེ་ངེས་རང་རྒྱལ་བ་ཐུང་ད་གནས་ངེས་གོང་ས་ཆུ་ཚོད། ཁྱོད་ཀྱིས་བརྗོད་ཅིང་དམ་པའི་སྟེང་གི་ལྟ་བ་རྟོགས་པའི་བློ་དེ། བུམ་པ་ཁྱེར་བ་ཐ། བློ་དེ་ངོ་ལ་བུམ་པ་ཁྱེར་བ་ཅི་ཟེར། བློ་དེ་ཁྱེར་བ་ཐ། བློ་དེ་ཁྱེར་བ་སྟེ། ཚ། དོན་གཞན་རིགས་ཤེས་ཚད་མའི་ངོ་ལ་ཁྱེར་བྱུང་། དོན་གཞན་རིགས་ཤེས་ཚད་མའི་ངོ་ལ་ཁྱེར་བ་ཐ། རིག་པ་རེད། ཚ་དེ་མ་ཡོང་བ་ཐ། ཅི་ཟེར། ཚ་ཚད་མ་དེ་མ་ཁྱེར་བ་ཐ། ཚད་མ་དེ་མ་ཅི་ཟེར། ཚ་དེ་ངོ་ལ་ཁྱེར་བྱུང་། ཡ་མ་ཁྱེར་བ་དེ་མ་ཁྱེར་བ་དེ། ཅི་ཚད་མ་ཡོང་བ་ཐ། ཅི་ཟེར། ཚ་དེ་ཁྱེར་ཤར། ཚ་དེ་ཚོ་སོང་ད། ཆེན་པོ་མི་འདུག་ཆེན་པོ་ཆེན་པོ་མི་འདུག་ད་དེ་ཚོ་ཅི་ཧུ་ཏོ་ངས་དེ་རིག་པ་དེ་ཁྱེར་མི་ཤེས་དེ་ཅི་ཧུ་ཏོ། ད་ལྟ་རྩ་བ་ནས་ང་ཐིག་ན། དོན་གཞན་རིག་པ། ད་གི། དོན་གཞན་རིག་པ་ཡིན་ན་འདྲ། སོ་ན་ལ་ལེན་ཅིག་དེ་ཀྱང་དེ། ཨེ་སོ་ན་ལ་འདྲ། ད་ཚ་ཡག་པོ་རྒྱབ་ཅོ། ཚ་ལ་ཁྱེད་དང་འདྲ་ཡག་པོ་ཡོད་རེད། ད་དོན་རྒྱག་ལྟོས་ན་ཡག་པོ་ཡོད་མ་རེད། དེ་ཚོ་ཁྱེད་མ་ད་ཡག་པོ་ཉོ། ཚ་རེད་ད་མ་ད་རིག་པ་མ་ཚང་མ་གི་ཉོ། རྩ་བའི་ཞེ་འདོད་དེ་རེད་བ། རྩ་བའི་ཞེ་འདོད་ནི་དོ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 ་མ་ད་དོ། རང་རྒྱུད་པའི་ལྟ་བ་ལ་གནས་པའི་གང་ཟག་ཡིན་ན། གོང་མ་ད་ཤིང་གི་ནས་མ་བཏོན་པ་མ་གཏོགས་ཆ་ད། དེ་རེད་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 དེ་རེད། ཁྱེད་མི་ཁྱེད་ཚེ་ཁྱོད་པར་པར་ཟེར། ཡ་རང་རྒྱུད་པའི་ཐམས་ཅད་པ་ལོ་ལ་སྐྱེ་གོ། རང་རྒྱུད་པའི་ལྟ་བ་ལ་གནས་པའི་གང་ཟག་ཡིན་ན་གང་ཟག་དེ། ཡ་གོང་མ་ད་ཤིང་གི་ནས་མ་བཏོན་པ་མ་གཏོགས་པའི་བུམ་པ་དེ་མི་ཆ་ད། ཨོ་ཡ། ཨོ་རང་རྒྱུད་པའི་ལྟ་བ་ལ་གནས་དེ་ཡིན། ད་ཉོ། ཨའི་སོ་ན་ངོ་འདྲ་སྣ་གྲོང་མ་ཤི་ཨ་ཉོ་ཨ་ཡ། ཉོ་ཨ་སྣ་གྲོང་མ་ཤི་ཨ། སྣ་གྲོང་མ་ཤི་ཨ། ཡོད་པ་ད་ཅོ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 ་ད་ཤི་ཅོ། རང་རྒྱུད་པའི་ལྟ་བ་ལ་གནས་ངེས། ཡ་བུམ་པ་དེ་མེད་གཏོང་མཁན་གང་ཟག་དེ་ཡོད་པའི་ཕྱིར། དེ་ནི་བུམ་པ་དེ་མེད་གཏོང་མཁན་གང་ཟག་དེ་ཕྱིར། བུམ་པ་ཡོད་མཁན་ཡོད་པ་ཁས་ལེན་མཁན་ཡིན་པའི་ཕྱིར། གོམ་པ་གཡོན་པ་ཁས་ལེན་གྱི་མ་ཡིན་པར་ཐལ། གོམ་པ་གཡོན་པ་ཁས་ལེན་གྱི་གང་ཟག་ཡིན་པའི་ཕྱིར། གོམ་པ་གཡོན་པ་ཁས་ལེན་གྱི་གང་ཟག་ཡིན་པར་ཐལ། བུམ་པ་བདག་གི་ངོས་ནས་ཡོད་པ་ཁས་ལེན་གྱི་གང་ཟག་ཡིན་པའི་ཕྱིར། ཡིན་པར་ཐལ། བུམ་པ་བདག་གི་ངོས་ནས་མ་གྲུབ་པ་རྟོགས་མཁན་ཡིན་པའི་ཕྱིར། འོ། ཚེ་བདག་གི་ངོས་ནས་མ་གྲུབ་པ་རྟོགས་པ་ལ། ཚ་རེད་འདུག་ཁོ་ཚོ། ཐལ་འགྱུར་བ་ཆོས་ཅན། ད་ཚ་རེད་འདུག་གི། ཐལ་འགྱུར་བ་ཆོས་ཅན། ཁྱོད་ཀྱི་བུམ་པ་བདག་གི་ངོས་ནས་ཁེགས་པའི་རྒྱུ་མཚན་གྱིས་བུམ་པ་ཁེགས་པ་བཟུང་ནས་ཀྱི། རེད་རེད་ཟེར་གོ་ཡོང་གི་མ་ཡིན་པར་ཐལ། ད་ཁྱོད་བ་ཚ་རེད་ད། ཐལ་འགྱུར་བ་བུམ་པ་ཁེགས་པའི་རྒྱུ་མཚན་དེ་ཡིན། ཡ། ད་ཚ་རེད་ད། ཐལ་འགྱུར་བ་ལ་བུམ་པ་ཁེགས་པའི་རྒྱུ་མཚན་དེ་ཡིན། ཐལ་འགྱུར་བ་ལ། ད་མ་འཇོག་འཇོག་ད་ཚ་རེད་ད། ཚ་རེད་ད། ཨ་ཡ་ད་ཚ་མ་ཁྱེར་ལུས།